ད་དེ་ནས་ནི་ཀ་ཚལ་དགོན་པ་ནས་སྒྲུབ་པ་གནང་བྱས་ད་ཡར་ལྷ་སར་ཕེབས་སྟངས་སྐོར་ཡིན་པ་རེད། ལྷ་སར་ཕེབས། ད་ནི་སེ་ར་དང་འབྲས་སྤུངས་གནས་གཟིགས་གནང་བྱས། ཨ་ནི་སེ་བའི་རྩེ་རྗེ་བླ་མ་ཙོང་ཁ་པ་གིས་ཨ་ནི་པའི་སྒྲུབ་པ་གནང་ས། འོ་དེ་ལ་ཡང་གནས་དེར་འབྲུག་མཁན་དགེ་ལེགས་རྒྱ་མཚོ། བླ་མ་བསམ་གྱིས་མི་ཁྱབ་པ། སེ་ར་བྱེས་ཧམ་གདོང་། ཨ་ནི་རྟ་མགྲིན་གྱི་བླ་ཕུག་མཚོན་ནས་ཡར་གཏེར་སྟོན་མཁན་བླ་མ་དེ་ཡིན་པ་རེད། ཨ་ནི་མཚམས་ཁང་ལ་ཕེབས་དུས། འབྲུག་མཁན་དགེ་ལེགས་རྒྱ་མཚོ་གིས་མཁྱེན་བྱས་དགོན་གྲྭ་ལ་ཁོ་རང་གཅིག་པོ་ཨ་ནི་རྒྱལ་བ་རིན་ཆེན་བསུ་ག་ཕེབས་ཤག་དགོན་གྲྭ་ལ་མཇལ་འཕྲད་ཞུས། བླ་མ་ཡང་དེ་ཞེ་པོ་ཅིག་པའི་ཐུགས་སྐྱོ། རྒྱལ་བ་རིན་པོ་ཆེ་ཡིན་ནའི་ཞེ་པོ་ཅིག་པ་ཐུགས་ལ་ཡང་ཐུགས་ཚོར་ཆེན་པོ་བྱུང་སོང་ཟེར་གསུངས་ཡོད་རེད། དེ་འབྲུག་མཁན་དགེ་ལེགས་རྒྱ་མཚོ་ཨ་ནི་སྒྲུབ་ཁང་སྦུག་སྦུག་དེ་ལ་མཚམས་ཁང་སྦུག་སྦུག་ལ་ཡང་བཞག་གནང་སོང་ཟེར། རྒྱལ་བ་རིན་པོ་ཆེ་མཚམས་དམ་པོ་བྱས། འབྲུག་མཁན་དགེ་ལེགས་རྒྱ་མཚོ་མཚམས་དམ་པོ་ཞེ་པོ་བཞུགས་བྱས། ཨ་ནི་དེ་ཨ་ནི་ཟླ་བ་གཅིག་ཙམ་ཅིག་དེ་ལ་མཉམ་དུ་ཕར་ལུང་ཕུལ་ཚུར་ལུང་ཞུས་བྱས་འདུག་བྱས་ནས་བཀའ་མོལ་ལྷོད་ལྷོད་གནང་བྱས་བཞུགས་ཡིན་པ་རེད། དེ་བྱས་དུས་ཨ་ནི་མཚམས་དམ་པོ་ཡིན་དུས་རིན་པོ་ཆེ་ལ་ཡང་གསོལ་ཚིགས་ཕུལ་མཁན། ཞབས་ཕྱི་ཞུ་མཁན་དེ་ཚོ་གིས་སུ་གཅིག་ཧ་མ་གོ་བ་བྱས་སུ་མ་མཐོང་བ་མ་མཇལ་བ་བྱས་ནས་ཟླ་བ་གཅིག་རིང་རྗེ་བླ་མ་ཙོང་ཁ་པ་ཆེན་པོའི་ནི་བཞུགས་གནས་ཁྱད་པར་ཅན་སྐྱེས་བུ་དམ་པ། ཨ་ནི་དེ་དང་མཉམ་དུ་ཆོས་ལ་ནི་ལོངས་སྤྱོད་རྒྱུ་བྱུང་བ་སྐལ་བ་བཟང་པོ་ཞེ་པོ་བྱུང་སོང་གསུངས་ཤག་དེའི་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཁོ་རང་སྐུ་མཉེལ་པོ་ཞེ་དྲག་བྱུང་ཚར་ཡིན་དུས་ཙམ་པ་ཨ་ནི་སྟོད་ལ་ཡང་ཁྲག་རླུང་སྟོད་ལ་འཚང་བའི་ནད་གཞི་ཆེན་པོ་ཅིག་ཡོད། ཨ་ནི་རྗེ་དགེ་ལེགས་རྒྱ་མཚོས་རྗེ་བླ་མ་ལ་བསྟེན་པའི་བླ་མའི་རྣལ་འབྱོར་སྒོམ་སྟངས་དེ་ཚོ་ཨ་ནི་ལུང་མར་ཞུས་བྱས་དེ་སྒོམ་བྱས་ནད་པའི་གཏིང་རང་ནས་པའི་དྲག་སོང་གསུངས་ཤག་རྟོགས་པ་ཁྱད་པར་ཅན་འཁྲུངས་སོང་། དེས་མ་ཟད་པའི་ཆོས་ཟབ་མོ་མང་དུ་ཚུར་ཞུས། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པས་ལྗགས་རྩོམ་གནང་བའི་ལམ་རིམ་འཇམ་དཔལ་ཞལ་ལུང་ཨ་ནི་ཕར་ཕུལ་བ་ཡིན། ཕུལ་བྱས་ཨ་ནི་དེ་ཡུན་རིང་པོ་བྱས་དེ་བཞུགས་རོགས་བྱས་གསུངས་སོང་སྟེ། ཨ་ནི་བླ་མ་རྩ་ལ་ཡ་བཅར་མཁན་དེ་ཚོ་ཕར་བཅར་མ་ཐུབ་པ་དང་ཨ་ནི་རིན་པོ་ཆེ་སྐུ་མཉེལ་པོ་ཡོང་གི་རེད། ཐུགས་ལ་དགོངས་བྱས་གཞུག་མ་ཡང་བསྐྱར་ཡ་བཅར་རྒྱུ་བྱས་བྱས་ཨ་ནི་ཕེབས་པ་ཡིན། དེ་ནས་ཟླ་བ་གཅིག་བཞུགས་བྱས། དེ་ནས་ཕར་དགའ་ལྡན་གསེར་གདུང་ཆེན་པོ་མཇལ་ཁ་ཕེབས་པ་ཡིན། དགའ་ལྡན་གསེར་གདུང་ཆེན་པོ་མཇལ་ཁ་ཕེབས་དུས་དགའ་ལྡན་ཤོད་ལ་ཡ་གཙང་ཐོག་སྤོབས་པ་ཟེར་མཁན་དེ་ཁྱིམ་པ་ཅིག་དད་པ་ཆེན་པོ་ཞེ་པོ་ཅིག་བྱས། དེའི་གནས་ཚང་ཡར་བཞུགས། ཨ་ནི་ཞལ་ལག་དེ་ཚོ་དེའི་མཐའ་འཁོར་ནས་བསོད་སྙོམས་བྱས་བྱས་བཞུགས་བྱས། ཨ་ནི་དགའ་ལྡན་གསེར་གདུང་ཆེན་པོ་མཇལ་ཁ་འགྲོ་དུས་དཀོན་གཉེར་དེ་གིས་ཨ་ནི་མཇལ་ཁ་མ་བཏང་བ་བྱས། ཨ་ནི་མར་ཕེབས་བྱས་ཚོགས་ཆེན་དགོན་གྲྭ་ལ་དགའ་ལྡན་ཚོགས་ཆེན་དགོན་གྲྭ་ལ་བཞུགས་བྱས་ཐུགས་ཕམ། ངས་རྗེ་བླ་མ་གསེར་གདུང་ཆེན་པོ་རང་མཇལ་ཁ་ཙམ་ཞུ་ཡག་ང་ལ་དབང་ཆ་ཐོབ་མ་སོང་ཐུགས་དགོངས་བྱས། ཨ་ནི་ཁོ་རང་ཞེ་དྲག་བཤུམས་ནས་བཞུགས་པ་ཡིན། བྱས་དུས་དམ་ཅན་ཆོས་རྒྱལ་ཨ་ནི་དེར་ཕེབས་པའི་གི་སྣང་བ་ཉམས་སྣང་བྱུང་སོང་། དེ་འདྲའི་ཅིག་ལ་ཨ་ནི་དཀོན་གཉེར་དེ་ཐོག་ཁ་ནས་ཡོན་ཆབ་བཤམས་བྱས། ཡོན་ཆབ་ཆུ་དེ་ལག་པར་འཇུས་བྱས་ཐོག་ཁ་ནས་མར་བབས་ཡོང་དུས་རྐང་རིས་བརྒྱབ་བྱས་སྐས་འཛེག་སྒང་ནས་མར་ཟག་བྱས། ཨ་ནི་གདོང་དེ་ཚོ་པགས་པ་བཤུས་དུས་བྱས་བཞག་ཨ་ནི་ད་རྒྱལ་བ་རིན་པོ་ཆེ་གིས་བེ་ཇ་བརྒྱབ་བཞག་དེ་འདྲའི་གི་སྙད་བཏགས་ཀྱི་རེད་ཐུགས་དགོངས་བྱས། ཨ་ནི་དགོན་ནས་ཕེབས་པ་ཡིན། དགོན་ཕེབས་བྱས་ཉི་མ་གཅིག་དགའ་ལྡན་གསེར་གདུང་ཆེན་པོ་མཇལ་མཁན་མི་མང་པོ་ཅིག་མཇལ་ཁ་འགྲོ་གི་འདུག་དེ་མཉམ་དུ་མཇལ་ཁ་རག་སོང་། དེ་བྱས་བྱས་ཨ་ནི་དེ་ནས་ཡ་དགའ་ལྡན་གསེར་གདུང་ཆེན་པོ་མཇལ་ས་ཁོ་ཐུག་བྱས་ལ་མཚམས་ཅིག་བསྡད་ཡ་བཞུགས་ས་རག་ན་ཐུགས་ལ་དགོངས་བྱས། བྲག་སོ་དགོན་ལ་དགའ་ལྡན་ཡུལ་སྟོད་ལ་ཡིན་པ་འདྲ། བླ་མ་དེ་སྔས་མ་རང་ནས་རྒྱལ་བ་རིན་པོ་ཆེ་ལ་དད་པ་ཆེན་པོ་ཡོད་དེ་ཅིག་ཡོད། དེ་ནི་ཁོང་གི་ཁང་པ་རྩེ་ཐོག་དེ་གནམ་སྒོ་བཅད་བྱས་གསང་བ་བཅད་བྱས་བཞུགས་བཅུག་སོང་། དེ་ལ་ཡང་ཟླ་བ་ཁ་ཤས་རིང་ལ་བཤགས་སྦྱང་བྱས། དེ་ནས་ཨ་ནི་ མཚམས་དམ་པོ་བཅད། དེར་ལོ་གཅིག་ཙམ་ཞིག་ཨ་ནི་མཚམས་བཞུགས་པ་ཡིན། དེ་ལ་ཡང་སྒྲུབ་རྒྱགས་ཡང་སོ་སོ་ཅིག་ཕུལ་ཡ་དེ་སྦྱིན་བདག་དེ་ཨ་ནི་གཙང་ཐོག་སྤོབས་པ་གིས་བཏང་། ཨ་ནི་མཚམས་གཡོག་དེ་བླ་མ་དང་བླ་མ་ཁོ་རང་དང་གཞན་ཨ་ནི་གྲྭ་པ་དགེ་སློང་དངོས་གྲུབ་ཟེར་བ་གཉིས་ཀྱིས་མཚམས་གཡོག་བྱས་བྱས། ཨ་ནི་དགེ་སྦྱོར་ཤིན་ཏུ་འཕེལ་རྒྱས་ཆེན་པོ་བྱུང་སོང་། དེ་ནས་མཚམས་གྲོལ་ཏེ་དགེ་སློང་དངོས་གྲུབ་ཁྲིད་བྱས། རོགས་པ་དགེ་སློང་དངོས་གྲུབ་ཁྲིད་བྱས་ལྷོ་ཁ་ཕྱོགས་ལ་ཕེབས་པ་ཡིན། རྗེ་རིན་པོ་ཆེ་བསགས་སྦྱང་གནང་ས། ཨ་ནི་བསམ་ཡས་དང་ཁྲ་འབྲུག་ཁྲ་འབྲུག་འོལ་ཁ་མེ་ཏོག་ཐང་དེ་ཚོ་བྱས་བྱས། དེ་ནས་མར་གནམ་ལོ་སྟག་ལོ་ལ་ལྕགས་རྟ་ལོ་ཙཱ་རི་ལ་གནས་སྐོར་ལ་ཕེབས་པ་ཡིན། དེའི་སྐབས་ལ་ཙཱ་རི་ལ་ཡ་ཙཱ་རི་ཅིག་ཅར་དུ་བཀའ་བརྒྱུད་ཀྱི་ཨ་ནི་གྲུབ་ཐོབ་དམར་པོ་ཟེར་བ་རླུང་སེམས་རང་དབང་ཐོབ་དེ་ཡིན། བླ་མ་གཅིག་སྐུ་མདུན་ནས་ཨ་ནི་བདེ་མཆོག་ལུས་དཀྱིལ་གཉིས་ཀྱི་ཁྲིད་དང་དབང་། ལྷག་པར་དུ་ནཱ་རོ་ཆོས་དྲུག་གི་མྱོང་ཁྲིད་ལུས་སྦྱོང་ཞུས་པ་ཡིན། དགེ་སློང་དངོས་གྲུབ་ཡར་ཡང་བསྐྱར་དབུས་ལ་ཡ་ཨ་ནི་ལོག་བཏང་བྱས། དགའ་ལྡན་ལ་ཡར་ལོག་བཏང་ཡིན། དེ་ནས་ཙཱ་རི་ཅིག་ཅར་དུ་གཅིག་པུར་ཁོ་རང་མི་ཟས་སྤངས་ནས། ཨ་ནི་གོས་རྗེ་བཙུན་མི་ལ་ནང་བཞིན་གོས་རས་གོས་མཆོད་བྱས། སྒྲུབ་པ་ནན་ཏན་ནི་སྐྱོན་གནང་བ་ཡིན། སྐབས་སྐབས་བླ་མ་སྐུ་མདུན་བཅར་བྱས་རྟོགས་པ་དེ་ཚོ་ཡང་དྲི་བ་རང་དོགས་གནད་ག་རེ་ཡོད་པ་ཐུགས་དོགས་ཡོད་པ་དེ་ཚོ་ཡང་ཞུས་བྱས་དེ་འདྲའི་ཞུ་རྒྱུ་བྱུང་སོང་། དེ་འདྲའི་ཟླ་བ་ཁ་ཤས་བསྡད་པའི་རྒྱུ་ཉི་མ་གཅིག་བུད་མེད་དར་མ་བཅས་པ་གཟན་གོས་གྱོན་པ་ཞིག་རྒྱལ་བ་རིན་པོ་ཆེ་སྐུ་མདུན་སླེབས་སོང་། ནི་གུས་དེས་ག་རེ་ཞུས་སོང་ཟེར་ན། ངའི་གཙོ་མོ་གི་མཁའ་འགྲོ་མ་གཙོ་བོ་དེ་གིས་ཨ་ནི་ཚོགས་འཁོར་བྱེད། ཚོགས་འཁོར་ཕུལ་གྱི་ཡིན། ཚོགས་འཁོར་བྱེད་སར་ཕེབས་རོགས་བྱེད་ཟེར་ནས་རྟེན་འབྲེལ་ཞུ་ག་བཏང་སོང་ཟེར་ནས་ཁོས་དེ་འདྲ་ལབ་ཀྱི་འདུག་དེ་ནས་དེ་བླ་མ་ལ་ཡང་གནང་བ་ཞུས་བྱས་དེ་མཉམ་དུ་ཕེབས་པ་ཡིན། བླ་མས་ཡང་རྒྱལ་བ་རིན་པོ་ཆེ་ལ་ཡང་ཞབས་ཕྱི་མི་གཅིག་བཏང་སོང་། གྲྭ་པ་ཞིག་དང་དེ་མཉམ་དུ་ཕེབས་ནས་དེ་བུད་མེད་དེ་གི་གཞུག་གཞུག་ལ་ཕེབས་པ་ཡིན། བྲག་སྒོ་ཆེན་པོ་ཞེ་པོ་ཅིག་བྲག་ཅིག་དཀྱིལ་ནས་མར་བྲག་སྒོ་ཆེན་པོ་ཞེ་པོ་ཅིག་ཕྱེ་སོང་། བུད་མེད་དེས་གྲྭ་པ་དེ་རྒྱལ་བ་རིན་པོ་ཆེ་རོགས་པ་བཏང་ཡོང་རྒྱུ་གྲྭ་པ་དེ་ཁྱོད་རང་དེ་ཡོང་ཆོག་མ་རེད། ཁྱོད་རང་དེ་ནས་ཡར་ལོག་ཤོག་ཟེར་ནས་ལོག་བཏང་སོང་། ཨ་ནི་བུད་མེད་དེ་མཉམ་དུ་ཕེབས་པ་ཡིན། རྒྱལ་བ་རིན་པོ་ཆེ་བྲག་སྒོ་དེའི་ནང་ལ་ཡར་ཞུགས་ཚར་བ་དང་བྲག་སྒོ་དེ་རང་བཞིན་གྱིས་ཡར་ཁ་སྦྱར་བྱས་བུད་མེད་དེ་མཉམ་དུ་ལམ་རྒྱུས་བྱས་ཏེ་བུད་མེད་དེ་གིས་ཁྲིད་བྱས་ཐག་རིང་ཙམ་ཅིག་ཕེབས་པ་ཡིན། ཕེབས་དུས་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་བཞེངས་པའི་ཨ་ནི་པའི་ཁང་བཟང་ནང་ལོགས་མཁའ་འགྲོ་མ་མང་པོ་ཞེ་པོ་ཅིག་ཚོགས་བྱས་དེའི་དཀྱིལ་ལ་མཁའ་འགྲོ་མ་ལྔ་དང་མི་ཡི་རྣམ་པར་སྟོན་པའི་འདུག་དེ་རྡོ་རྗེ་རྣལ་འབྱོར་མ་ཡིན་པ་མེད་འགྲོ་ཐུགས་ལ་དགོངས་སོང་། དེར་ཨ་ནི་ཚོགས་ཀྱི་འཁོར་ལོ་དང་མཁའ་འགྲོ་མ་རྣམས་ཀྱིས་རྡོ་རྗེ་གླུ་དང་ཨ་ནི་གར་འཁྲབ་བྱས་ངོ་མཚར་བའི་གནས་མང་པོ་ཨ་ནི་བསྟན་སོང་། ཨ་ནི་དེ་ཞག་གཅིག་མ་གཏོགས་འགྲོ་བ་མེད་བསམ་བྱུང་། དེ་ཚུར་ཕྱི་ལོགས་ཐོན་དུས་ཨ་ནི་མཁའ་འགྲོ་མ་བུད་མེད་དེ་གིས་ཡང་བསྐྱར་ཕྱི་ལོགས་མར་བསྐྱལ་སོང་། ཕྱི་ལོགས་ཐོན་དུས་ཞག་པོ་བདུན་འགྲོ་ཚར་ཤག་དེ་ནས་ཡར་ཕེབས་ཡིན་པ་རེད། རྗེ་བླ་མ་ཙོང་ཁ་པ་ཨ་ནི་སྒྲུབ་པ་གནང་ས་འོལ་ཁ་ཕྱོགས་ལ་འོལ་ཁ་ཆོས་གླིང་ཟེར་ན་ཅིག་ཟེར་གྱི་འདུག་བ། དེ་ནས་ཡར་ཕེབས་པ་ཡིན། ཨ་ནི་འོལ་ཁ་ཆོས་གླིང་རི་ཁྲོད་ལ་ཡར་ཕེབས་བྱས། སྒྲུབ་ཕུག་ནང་རྗེ་རིན་པོ་ཆེ་བཞུགས་སའི་སྒྲུབ་ཕུག་ནང་ལ་ཡར་མེ་ཏོག་བཅུད་ལེན་སྒྲུབ་གནང་ཡིན། སྐབས་སྐབས་རེ་ཨ་ནི་མདེའུ་བཅུད་ལེན་གནང་། ཟླ་བ་ཕལ་ཆེར་11་ཙམ་ཞིག་སྒྲུབ་པ་གནང་ཡིན། དེ་འདྲའི་པའི་ཉིན་མཚན་མེད་པ་ཨ་ནི་སྒྲུབ་པ་སྐྱོན་དཀའ་ལས་སྐྱོན་གནང་ཡིན། ཉིན་གཅིག་ཨ་ནི་མདུན་གྱི་ནམ་མཁའ་ལ་ཡང་འཇའ་སྣ་ལྔ་གུར་ཕུབ་པ་ནང་བཞིན་ཤར་བྱས་དེའི་དཀྱིལ་ལ་རྗེ་བླ་མ་ཙོང་ཁ་པ་བཞུགས་བྱས་རྗེ་བླ་མ་ཙོང་ཁ་པའི་ཐུགས་ཀ་ལ་ཡང་ འཇམ་པའི་དབྱངས་དམར་སེར་བཞུགས་པ། རྗེ་བླ་མའི་མཐའ་སྐོར་ལ་ཡང་རྒྱལ་ཚབ་རིན་པོ་ཆེ་མཁན་རིན་པོ་ཆེ་འཁོར་དག་པ་རྣམ་བརྒྱད་སོགས་བཞུགས་པ་ཨ་ནི་མཇལ་སོང་། མཇལ་ནས་ཐུགས་ལ་ཡང་སྐྱོ་ཤས་ཞེ་པོ་ཅིག་ཐུགས་སྐྱོ་ཤས་བྱུང་སོང་། སྐྱོ་ཤས་ཚད་མེད་པ། ཨ་ནི་གསོལ་བ་དྲག་ཏུ་བཏབ་པ་ཡིན། བཏབ་པའི་སེམས་ལ་ཡང་རྗེ་བླ་མའི་བྱིན་རླབས་ཞུགས་སོང་བསམ་བསམ། ཨ་ནི་དགའ་ཚོར་བྱུང་སོང་། ཡང་ཉི་མ་གཅིག་བདེ་མཆོག་ཡབ་ཡུམ་ཞལ་ཕྱག་ཡོངས་སུ་རྫོགས་པ་ཅན་གྱི་གཡས་སུ་ཇོ་བོ་རྗེ་ཇོ་བོ་ཆེན་པོ་ཨ་ཏི་ཤ། གཡོན་དུ་སློབ་དཔོན་རིན་པོ་ཆེ། མདུན་དུ་རྗེ་བླ་མ་ཙོང་ཁ་པ། མཐའ་སྐོར་དུ་མཁའ་འགྲོ་མ་མང་པོ་གར་བྱེད་ཅིང་འཆམ་འཁྲབ་ནས་འདུག་པ་ནི་མཇལ་སོང་། དེའི་སྐབས་འབྲས་ཀྱི་ཆར་པའི་བྲག་ཕུག་ནང་ལ་ཡང་མང་པོ་ཆར་བབས་སོང་། འབྲས་ཀྱི་ཆར་པ། དེ་ཚོ་ཡང་བསྡུས་བྱས་ཚུར་ཕྱག་བྱས་ཨ་ནི་ཐུགས་ཕུ་བསྐོན་ནས་བཞེས་པས་ཨ་ནི་ཐུགས་ལ་ཡང་དགའ་བདེ་ཆེན་པོ་གཡོ་བ་མེད་པ་ཞེ་པོ་ཅིག་བྱུང་སོང་། བཅུད་ལེན་གནང་བའི་གི་ཨ་ནི་བྱིན་རླབས་དེ་གིས་བདེ་བ་དཔག་ཏུ་མེད་པ་སྐྱེས། ཏིང་ངེ་འཛིན་ཡང་ལས་སུ་རུང་བ། ཨ་ནི་ཚེ་རབས་མང་པོ་སྐྱེ་བ་དྲན་པ་མངོན་ཤེས་དང་རྫུ་འཕྲུལ་སོགས་ལ་སྣ་ཚོགས་པ་དེ་འདྲ་འཁྲུངས་སོང་། ད་ལྟ་ང་ཚོ་མིའི་ཟས་དང་ལྷག་པར་དཀོར་ཟས་ཀྱིས་ཟས་པ་དེ་གིས་རྟོགས་པ་གསར་པ་སྐྱེ་ཡ་ཕར་བཞག་སྔར་ཡོད་པ་ཡང་ཉམས་འགྲོ་ཡ། ཨ་ནི་དེ་འདྲ་འདུག་ཉམས་འགྲོ་གི་འདུག་གསུངས་བཞག་དེའི་སྐབས་དེ་དུས་ཨ་ནི་ཐུགས་ལ་རྟོགས་པ་འཁྲུངས་ཚུལ་མང་པོ་གསུངས་ཡིན་པ་འདྲ། བྱས་དུས་དེ་ནང་ལ་ཨ་ནི་རྣམ་ཐར་ནང་ལ་བཀོད་ཆོག་གི་མ་རེད་ཟེར་བྱས། གསང་བ་རེད་ཟེར་བྱས་ཨ་ནི་དེ་ནང་ལ་བཀོད་མེད་ཟེར་གསུངས་བཞག་ད་དེ་ནས་ཨ་ནི་ཙི་རི་ནས་འོ་དེ་གུང་རྒྱལ་གངས་རི་རྩེ་བརྒྱུད་བྱས་བསམ་གཏན་གླིང་གནས་གཟིགས་ལ་ཕེབས་སྟངས་སྐོར་ཡིན་པ་རེད། ད་ནམ་རྒྱུན་གུང་རྒྱལ་རྩེ་ལ་ཡང་མི་སུ་གཅིག་ཐར་གྱི་ཡོད་མ་རེད། མི་དེར་སླེབས་མྱོང་མཁན་སུ་གཅིག་གི་ལོ་རྒྱུས་ནང་ལ་ཡོད་མེད་པ་རེད། གངས་རི་ཞེ་པོ་ཅིག་ཡིན་པ་རེད། དབྱར་དགུན་མེད་པ་གངས་རི་བསྡད་དེ་ཡིན་དང་ཡིན་པ་དང་། རི་རྩེ་རེ་ཨ་ནི་ཕེབས་བྱས་བསང་ཞིག་བཏང་དགོས་ཐུགས་ལ་དགོངས་བྱས་བསང་འཐུ་ག་ཕེབས་པ་ཡིན། ཨ་ནི་འོ་དེ་གུང་རྒྱལ་གྱི་གངས་རི་རྩེར་ཕྱིན་པའི་དེ་ཉིན་དེའི་ཉིན་མོ་དེ། ཨ་ནི་རླུང་འཚུབ་ཡང་མེད་པ། སྤྲིན་པ་ཡང་མེད་པ། ཨ་ནི་ནམ་མཁའ་དྭངས་ཤིང་ཉི་མ་དྲོ་པོ་ཞེ་པོ་ཅིག་བྱུང་སོང་། རི་རྩེར་ཨ་ནི་བསང་ཆེན་པོ་ཞིག་བཏང་བ་ཡིན། བསང་ཞིག་བཏང་རྗེས་མར་བསམ་གཏན་གླིང་ཕྱོགས་ལ་ཡར་མར་ཨ་ནི་ཕེབས་པ་ཡིན་པ་དང་། ཕེབས་དུས་གངས་རིའི་ཐོག་ལ་ཁྱིའི་རྗེས་སོར་ཅིག་འདུག་ཨ་ནི་ཁྱིའི་རྗེས་དེ་ག་ཡིན་ནའང་ཐུགས་ལ་དགོངས་བྱས་དེ་རྗེས་དེ་རྐང་རྗེས་དེ་དེད་བྱས་ཕེབས་པ་ཡིན། ཨ་ནི་གང་འཚམ་བྱས་ནས་རྒྱང་རིང་པོ་ནས་ར་སྔོན་པོ་འདྲ་པོ་ཅིག་འདུག་དེ་ཐག་ཉེ་སར་ཕེབས་དུས་སེང་གེ་རེད་ཤག་སེང་གེ་རེད་པ་རེད་ཤག་སྔས་མ་སེང་གེ་མཐོང་མ་མྱོང་བས་ཡ་མཚན་པ་དཔེ་ཡ་མཚན་སྐྱེས་སོང་། གངས་ཀྱི་ཐོག་ལ་འགྲོ་བ་ཤིན་ཏུ་ཧ་ཅང་པའི་ཁག་པོ་ཞེ་པོ་འདུག་གངས་རི་རྩེ་ལ་ཕར་ཚུར་ཕེབས་ཡ་དེ་གངས་དཔེ་སྐབས་སྐབས་པ་གྱེས་འགྲོ་གི་ཡོད་ས་ར་དེ་སྲིང་མ་ཐོན། ཨ་ནི་མར་ལྷུང་བ་ཡིན་ནི་ཨ་ནི་དོན་དུ་ཡ་ད་ཕར་བཞག་ང་ཚོ་བར་དུ་ཕུང་པོ་ཡང་མཐོང་མ་ཐུབ་ཡ་དེ་འདྲ་ཡིན། དེ་ནས་ཨ་ནི་རིམ་གྱིས་མར་གངས་རི་ཕར་ཕྱོགས་ལོགས་ལ་མར་ཕེབས་པ་ཡིན། རི་དེ་གི་རྩ་ལ་མར་སླེབས་ཡོང་དུས་ཨ་ནི་དུག་ལོག་ཡག་པོ་གོས་ལོག་ཡག་པོ་གོན་བསྡད་མཁན་གྲྭ་པ་ཞིག་དང་ཨ་ནི་གྲྭ་ཆུང་གྲྭ་ཕྲུག་གཅིག་བྱས་བྱས་ཨ་ནི་མི་ནི་སྒུག་བསྡད་ཤག་གངས་རིའི་ངོས་ནས་དམར་ཧྲི་ཧྲི་བྱས་ནས་དམར་ཧྲི་ཧྲི་ཡོང་མཁན་ཅིག་འདུག་དེ་ག་རེ་ཡིན་ན་ནམ་རྒྱུན་ཁྱོན་ནས་མི་ཁྱོན་ནས་དེ་ནས་ཐར་གི་ཡོད་མ་རེད། ག་རེ་ཡིན་ན་ཡ་མཚན་ཨ་ནི་ཁོ་ཚོ་ལྟ་ག་ཡོང་ཡིན་ཟེར་བཤད་ཀྱི་འདུག་ག་རེ་ཡིན་ན་ཟེར་ཐུགས་བསམ་བྱས། བལྟས་བལྟས་པས་ནི་གྲྭ་པ་ཞིག་འདུག་ནི་ལྟ་བ་ཡོང་གི་ཡིན་ཟེར། ཁྱེད་གང་འདྲ་བྱས་ནས་ཨ་ནི་འགྲོ་ཐུབ་པ་ཡིན་ཟེར་ནས་ཨ་ནི་ཧ་ཅང་པའི་ཡ་མཚན་བརྩི་གི་འདུག་གྲྭ་པ་ཆེ་ཤོས་དེ་མཁས་པ་ཆེན་པོ་བླ་མ་ཡོན་ཏན་དར་རྒྱས་ཟེར་མཁན་དེ་རེད་ཤག་དེར་ཁོང་གིས་ཤག་ཏུ་འགྲོ། གསུངས་སོང་། གསུངས་སོང་སྟེ་ཨ་ནི་ཕན་མེད། དེ་ཉིན་མོ་ཨ་ནི་དེ་གར་རྗེ་བླ་མ་ཙོང་ཁ་པ་སྒྲུབ་པ་གནང་ས་སྒྲུབ་ཕུག་རང་ལ་བཞུགས་པ་ཡིན། བླ་མའི་དེ་གིས་བཙུན་ཆུང་དེ་ཕར་ཤག་ལ་བཏང་བྱས་ཕི་ནས་ཚུར་ཇ་བསྐོལ་བྱས་ཁྱེར། ཨ་ནི་ཇ་གནང་སོང་། ཡིད་མ་ཆེས་པ་ཞིག་བྱུང་ནས་ཕེབས་སོང་། ཡིད་མ་ཆེས་པ་ཅིག་ཡིན་ན་མ་ཕེབས་ཀྱི་འདུག་ཟེར་བྱས་ཁོ་ཚོ་དེ་འདྲ་ལབ་ཀྱི་འདུག་དེའི་ཉིན་འོ་དེ་གུང་རྒྱལ་གྱི་སྟེང་དུ་བསང་བཏང་། བསང་གི་དུ་བ་དེ་གིས་ཨ་ནི་མཐའ་འཁོར་རི་རྩ་ཡོད་པའི་མི་མང་མང་པོ་གིས་མཐོང་བྱས། ཁོ་ཚོ་བརྟག་དཔྱད་ངན་པ་ཡིན་ན་བཟང་པོ་ཡིན་ན་བརྟག་དཔྱད་ཅིག་རེད་ཤག་ཟེར་བྱས། རྒྱལ་པོ་ལྷ་བཟང་ལ་ཡང་སྙན་ཞུ་ཕུལ་ཤག་དེ་ནས་ཕར་ཕེབས་བྱས་བསམ་གཏན་གླིང་ལ་བཞུགས་པ་ཡིན་ཟེར། ཡུན་རིང་ཙམ་ཞིག་རྒྱལ་བ་འབྲུག་པ་དེ་ཕེབས་པ་ལྷ་བཟང་གིས་ཨ་ནི་ཐོས་བྱས་རྩད་གཅོད་བྱེད་ག་བཏང་ཤག་ཡིན་མ། རྩད་གཅོད་བྱས་བྱས་ཨ་ནི་ཁོ་ཚོས་ཕར་ཨ་ནི་འོལ་ཁ་སྟག་རྩེ་རྫོང་ལ་ཁྲིད་སོང་། འོལ་ཁ་སྟག་རྩེ་རྫོང་གི་ཁང་པ་ཁང་ཐོག་ལ་ཡ་རྩེ་ལ་ཡ་བཞག་བྱས་ཨ་ནི་མཐའ་ལ་མི་ཡིས་བསྐོར་བྱས་ཨ་ནི་ཉིན་མཚན་མེད་པ་མི་མང་གིས་དེ་བསྲུངས་བྱས། རྫོང་དཔོན་འདི་སོག་པོ་ཅིག་རེད་ཤག་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ཏོག་ཙམ་མ་དགའ་བ་བྱེད་ཀྱི་འདུག་བོད་པ་དྲུང་འཁོར་ཅིག་འདུག་དྲུང་འཁོར་དེ་དེ་རེད་ཤག་རྩེ་དྲུང་ཅིག་དྲུང་འཁོར་དེ་གིས་རྒྱལ་བ་རིན་པོ་ཆེ་ཞལ་ཚུགས་ཀྱི་ཡིན་པ་རེད། དེ་ཨ་ནི་ཞེ་དྲག་ང་ལ་དད་ཞེན་དད་པ་བྱེད་ཀྱི་འདུག་ང་རང་ཉིན་མཚན་མེད་པར་དགེ་སྦྱོར་སྐྱོང་ནས་བཞུགས་པ་ཡིན། དགོང་དག་ཅིག་ཨེ་ནི་ཁང་པའི་ནང་ལ་ཁང་པ་ནང་ཐམས་ཅད་པའི་འོད་དཀར་པོ་ཅིག་ཟླ་བ་ཤར་བ་ནང་བཞིན་འོད་ཅིག་སླེབས་སོང་ཟེར་ཁང་པ། ཨ་ནི་ཡར་བལྟས་པ་ཡིན། བལྟས་དུས་དེ་དུས་ཉིན་ནམ་མཁའ་ནས་མར་རྡོ་རྗེ་འཇིགས་བྱེད་ཞལ་ཕྱག་ཡོངས་སུ་རྫོགས་པ་སྐུ་མདོག་དཀར་པོ་ཅན་ཞིག་བཞུགས་པ་ང་རང་གིས་མཇལ་སོང་ཟེར། དེ་མཇལ་བ་དང་འོད་དེ་འགག་ཚར་བ་དང་ཡུད་ཙམ་བྱས་ནས་སྒོ་དང་སྒེའུ་ཁུང་གང་ག་སུ་གཅིག་གིས་མིས་ཕྱེ་མཁན་མེད་པར་རང་བཞིན་གྱིས་ཁོ་རང་ཕྱེ་འགྲོ་སོང་། དེ་དུས་ཨ་ནི་ང་རང་མར་ཐོན་བྱས་བྲོས་ཕེབས་པ་ཡིན་ན་ཨ་ནི་ཕེབས་ཆོག་ཆོག་རེད། ཨ་ནི་བྲོས་ཕེབས་མེད། ཨ་ནི་མར་ཕེབས་བྱས་སྲུང་སྐྱོབ་བྱེད་མཁན་ལམ་ཁ་སྒོ་བཀག་མཁན་གང་ག་གཉིད་ཁུག་བསྡད་ཤག་ཁོ་ཚོ་གང་ག་གཉིད་དཀྲོགས་པ་ཡིན། ཁྱོད་ཚོ་ག་རེ་གསུང་གི་ཡོད། དེ་སྒོ་སྒེའུ་ཁུང་གང་ག་ཕྱེ་བཞག་དེ་ལབ་པ་ཡིན། ལབ་དུས་ཁ་ཤས་ཀྱིས་བློ་ཕམ་མདོག་བྱས་ནས་ས་དེ་བཞིན་ཨ་ནི་བོད་ཕེབས་དགོས་རེད་བ། དེ་འདྲས་ཨ་ནི་ཁོ་ཚོས་ལབ་ཀྱི་འདུག་དེ་འདྲས་ཅིག་ཨ་ནི་རྒྱལ་བ་ཨ་ནི་རྒྱལ་བ་རིན་པོ་ཆེ་ཡར་ཁྲིད་ཤོག་བྱས་བྱས་ཡི་གེ་སླེབས་ཚར་ཤག་ཞག་15་ཙམ་ཅིག་སོང་ནས་རྒྱལ་པོའི་ཡི་གེ་བྱུང་ཟེར་ནས་གཡག་གཅིག་ལ་རྒྱལ་བ་རིན་པོ་ཆེ་བཞུགས་བཅུག་སྔས་ལ་མི་དྲུག་གཞུག་ལ་མི་དྲུག་བྱས་མི་12་ཀྱིས་ཁྲིད་བྱས་དཀྱིལ་བཅུག་བྱས་ནས་ཁྲིད་སོང་ཟེར། གོས་དཀར་ལ་ས་ཟེར་གྱི་སྟེང་ནས། གོས་དཀར་ལ་ས་ཉེ་དེ་ལ་མཐོ་པོ་ཞེ་པོ་ཡིན་པ་རེད། དེའི་རྩ་བ་སླེབས་པ་ན་ཐོབ་རྒྱ་གོ་རྒྱ་ཨ་ནི་པས། མཐའ་ལུང་ཞེ་པོ་ཅིག་ལྷག་པ་པས། སྔོན་མ་ད་ལྟ་ཀུན་དགའ་ནོར་ལ་བཏབ་པ་ནང་བཞིན་པས་མཐའ་ལུང་ཆེན་པོ་ཞེ་པོ་ཅིག་བླངས་བྱས། ལྷ་མོ་དངོས་སུ་དེ་ནང་ལ་བཞུགས་བྱས། ད་འགྲོ་ཟེར་ནས་ལྷ་མོའི་དཔལ་ལྡན་ལྷ་མོའི་སྐད་བརྒྱབ་བྱས། དེ་འདྲས་ཅིག་བྱུང་སོང་། སྣང་བ་ཅིག་བྱུང་སོང་། བྱུང་བ་དང་མི་དེ་རྣམས་ཐམས་ཅད་རེངས་ཤིང་དྲན་མེད་དུ་གང་ག་ཕར་བརྒྱལ་སོང་། ཨ་ནི་རླུང་དམར་ཞེ་པོ་ཅིག་འཁྱེར་བྱས་རླུང་བརྡབ་ཡོང་དུས་རླུང་ནང་ལོགས་རླུང་དེ་དང་མཉམ་དུ་གོས་དཀར་ལ་རྩེ་ལ་ཡར་སླེབས་ཤག་གོས་དཀར་ལ་རྩེ་བསམ་བློ་ཅིག་བཏང་པ་ཡིན། རླུང་འཇམ་ཚར་ཤག་ད་ནི་རྒྱལ་པོ་ལྷ་བཟང་གིས་ཡ་ཧ་གོ་ཚར་ཤག་ཨེ་ནི་མི་རྣམས་གང་ག་ཨ་ནི་ད་བས་ང་ཡིན་པ་དོགས་པ་ཟ་ཚར་ཤག་ད་ཐག་རིང་པོ་ཅིག་ལ་མ་འགྲོ་ན་འགྲིག་གི་མི་འདུག་ཐུགས་ལ་དགོངས་བྱས། ཉིན་མཚན་མཐུད་ནས་ཕེབས་བྱས་ཀོང་ཡུལ་མར་ཕེབས་པ་ཡིན། ཀོང་པོ་ཕྱོགས་ལ་མར། ཀོང་མའི་རྒྱ་ལ་སེང་གདོང་ཟེར་བའི་ཨ་ནི་ཨོ་རྒྱན་རིན་པོ་ཆེ་གི་སྒྲུབ་ཕུག་སྐྱིད་པོ་ཞེ་པོ་ཅིག་འདུག་དེ་ལ་ཡང་གླིང་རྗེ་གེ་སར་གྱི་བདུད་བསྡད་ཡོང་རེད་ཟེར་བྱས། ཨ་ནི་ཤིང་སྡོང་ཆེན་པོ་ཞིག་ལ་ ཐིམ་ནས་གླིང་གེ་སར་གྱིས་མདའ་བརྒྱབ་པ་རེད། ཨ་ནི་ཤིང་སྡོང་དེ་ཡང་སྐམ་ཚར་ཤག་ད་དེ་ཨ་ནི་སྡོང་པོ་སྐམ་པོ་དེ་ལ་ཐོར་བ་གཡུས་སྒང་སྤེལ་ནས་ཕྱི་ལོགས་ཕར་ཕུད་སོང་བ། ཨ་ནི་གཡུས་སྒང་གང་མཐོང་ཡ་འདུག་ཨོ་རྒྱན་ཆེན་པོའི་སྲིང་མོ་མནན་པ་རེད། དམ་ལ་བཏགས་པ་རེད་ཟེར་བྱས། ཨ་ནི་རྡོ་ཕ་བོང་ཆེན་པོ་ཞེ་པོ་ཅིག་སུམ་བརྩེགས་བྱས་གཅིག་གཅིག་སྒང་ལ་བརྩིགས་བྱས། ཨ་ནི་དེའི་སྒང་ལ་ཨ་ནི་ཕྱག་རྗེས་སློབ་དཔོན་རིན་པོ་ཆེ་ཕྱག་རྗེས་བྱས། ཕ་བོང་གི་འོག་ལ་སྲིང་མོའི་རྩིབ་མ་རུས་ཁོག་གང་སྐམ་ནས། འདི་དེའི་སྣེ་མོ་རྩེ་དེ་ཚོ་གང་མངོན་སུམ་དུ་མཐོང་ཡ་འདུག་དེ་ནས་སྒྲུབ་ཕུག་དེར་ཟླ་བ་ཁ་ཤས་ཅིག་ཨ་ནི་བཤགས་སྦྱང་བྱས་ནས་མཚམས་བཞུགས་པ་ཡིན། མཚམས་བཞུགས་པས་ཤིན་ཏུ་སྤྲོ་པོ་ཞེ་པོ་ཅིག་སྐྱིད་པོ་བྱུང་སོང་། དེ་ནས་ཡང་གཅིག་པུར་སོང་ཡིན། སོང་ཕར་སོང་། ཀོང་པོའི་མི་རྣམས་ང་ཚོ་བ་ཡི་ལུག་དེ་ཚོ་བ་ཡི་ལེན་དུས་ཙམ་པ། ཨ་ནི་སྐྱེ་དམན་དང་ཕར་ཚུར་འབྲེལ་བ་མེད་བྱས་ཡག་དེ་འདྲས་ཀྱི་ལུས་སོང་ཡག་འདུག་སེ་དེ་འདྲས་ཀྱི་དུས་ཚོད་ཅིག་ཕར་སླེབས་སོང་། ཨ་ནི་མི་ཚང་གཅིག་ལ་མཛོ་མོ་1000་འདུག་དེ་ལ་ཡང་གཡོག་པོ་100་སྐོར་དེ་འདྲས་འདུག་ཨ་ནི་དེ་འདྲས་ཅིག་གི་ཤིང་ནགས་སྐྱིད་པོ་ཞེ་པོ་ཅིག་པས། དེ་འདྲས་འདུག་ས་ཆ་སྐྱིད་པོ། དེ་ནས་ཕར་ཕེབས་དུས་ཙམ་པ་རི་ཕ་རི་དེ་པ་ཅིག་ནས་ཚུར་མི་གཞོན་པ་ཞིག་གིས་སྐད་རྒྱག་གི་འདུག་རྡོག་ཁྱི་ཤོར་སོང་ཟེར་བྱས་སྐད། ཨ་ནི་སྐད་ཆེན་པོ་བརྒྱབ་སོང་། དེ་འདྲའི་ཅིག་ལ་ཐོབ་རྒྱག་སྒོ་རྒྱག་བྱས་ནས་ཀོང་པོ་ཁྱི་ཆེན་པོ་གཡག་སྐྱེས་ནས་ལོ་གསུམ་འགྲོ་བ་སོར་ཁྱི་ཆེན་པོ་གཉིས་སླེབས་སོང་། སླེབས་ནས་རྒྱལ་བ་རིན་པོ་ཆེ་དེ་ཨ་ནི་སྐེད་པ་གཡས་གཡོན་གཉིས་ནས་ཨ་ནི་སོ་བརྒྱབ་བྱས། ཨ་ནི་ཁྲག་ཞེ་པོ་ཅིག་འདོན། ཨ་ནི་ཕར་ཅིག་གཞུ་ཡ་ནི་ཁྲིད་ཡས་མེད། ཤིང་ག་གེ་དེ་དེ་བ་ལག་ཆ་ག་གེ་མེད་པ་བྱས། རྡོ་ཡང་མེད་པ་བྱས། ཕྱག་གཡས་གཡོན་གཉིས་ཀྱིས་སྲབ་པ་རེ་རེ་ལེན་བྱས་ཁྱི་གཉིས་སྲབ་པ་རེ་རེ་བཤོས་པ་ཡིན། བཤོས་པ་དང་ཁྱི་གཉིས་ད་ག་རང་ཤི་སོང་། རྗེས་ལ་མི་ལུང་པ་དེ་གི་མི་ཁ་ཤས་ཅིག་རྒྱུག་བྱས་སླེབས་སོང་། ང་ཚོ་ཁྱི་བསད་སོང་། ཞེ་པོ་ཅིག་ངར་གྱི་འདུག་ཨ་ནི་ང་ལ་རྨ་བཟོས། ཨ་ནི་ཁྲག་མང་པོ་འཛག་བྱུང་བ། ཕར་ཚུར་ཕེབས་ཐུབ་ཀྱི་མི་འདུག་ན་ཚ་ཡང་མི་བཟོད་པ་ཞིག་ཅིག་བྱུང་སོང་། སྙུང་གཞི། དེ་ནས་མི་དེ་རྣམས་ལ། ཁྱེད་རྣམས་ཀྱིས་ཁྱི་གཉིས་ལ་ངའི་དབྱུག་པ་དང་རྡོ་དང་མཚོན་བརྒྱབ་པ་ངས་ག་གེ་བྱས་མེད། ང་ལ་ལག་ཆ་གང་ཡང་མེད། སྲབ་པ་རེ་རེ་ངས་ཕར་གཏོར་བ་ཡིན། ཁོ་རང་ཁྱི་ཁོ་རང་ཚེ་སྔ་མ་ལས་ཀྱིས་ཤི་བ་ཡིན་གྱི་རེད་གསུངས་པ་ཡིན། འགའ་ཞིག་གིས་ཁྱོད་ཀྱི་ཨ་ནི་གྲོགས་པོ་རལ་གྲི་ལག་པ་རལ་གྲི་འཁྱེར་མཁན་ཨ་ནི་དེ་འདྲས་འདུག་ག་བ་ཡོད། དེ་གཉིས་ག་བ་འདུག་ཨ་ནི་རལ་གྲི་གིས་གཞུས་འདུག་བ། བཙུགས་འདུག་ཨ་ནི་དེ་གཉིས་མི་གཉིས་དེ་ག་བ་འགྲོ་ལབ་ཀྱི་འདུག་འགའ་ཤས་ཀྱིས་ཁོ་གཅིག་པུ་མ་གཏོགས་མི་འདུག་ཟླ་བོ་མི་འདུག་རོགས་པ་མི་འདུག་ཨ་ནི་མཐོང་མཁན་བྱུང་ཤག་ཁོ་རང་ཚོ་ནང་ལོགས་ཡ་ཁ་མ་མཐུན་པ་བྱས་ནས་ཁ་ཤས་ཀྱིས་འདུག་ཁ་ཤས་ཀྱིས་མི་འདུག་ལབ་བྱས། ངས་ཁོང་ཚོ་ལ་ག་རེ་གསུངས་ཡིན་ཟེར་ན། ཁྱི་ལ་རལ་གྲི་བསད་པ་ཡིན་ན་ཁྱི་ལ་རྨ་དགོས་རེད། རྨ་ག་བ་འདུག་གསུངས་པ་ཡིན། རྨ་མི་འདུག་ཨ། སྔོན་ལས་རང་ཚེ་ཁོ་རང་ཤི་བ་རེད། ཅེས་གསུངས་པ་ཡིན། ཁོ་ཚོ་ཡིད་ཆེས་ཀྱི་མི་འདུག་དེའི་སྐབས་སྐད་རྒྱག་མཁན་ཁྱི་རྡོག་སྐད་ཤོར་སོང་ཟེར་མཁན་རི་ཕ་རི་ནས་སྐད་རྒྱག་མཁན་ལོ་གཞོན་དེ་སླེབས་སོང་། སླེབས་ནས་ལས་ཤིག་གིས་ང་ལ་སྙིང་རྗེ་རྗེ་བྱས། ཨ་ནི་ཁོ་ཡི་ཕོ་གསར་དེ་གིས་ནི་པ་ཁྲག་དེ་ཚོ་བཀྲུས། ཁོ་ལ་བྱམས་པོ་ང་ལ་བྱམས་པོ་ཞེ་པོ་བྱེད་ཀྱི་འདུག་ཕོ་གསར་དེ་སྙིང་རྗེ་བྱས་བྱས། ཁྲག་དེ་ཚོ་ཆུས་བཀྲུས། ཨ་ནི་རྨ་ཁ་བཀྲུས། ཁོ་རང་སྐེ་རགས་དེ་ཚོ་མར་ཕུད། ང་ལ་ཚུར་རྨ་དེ་ཚོ་ཚུར་བསྡམས། ཁོ་རང་ནང་ལ་ཕར་ཁྲིད་སོང་། ནང་པ་པ་ཨ་ནི་སྐྲ་དང་ཁ་སྤུ་གང་ག་དཀར་པོ་ཆགས་དེ་ཡིན་བྱེད་འདུག་པ་པ་དེ་གིས་ང་ལ་ཧ་ཅང་བྱམས་པོ་བྱེད་ཀྱི་འདུག་ ཨ་ནི་ཇ་དང་ཞོ་བླུགས་བྱས་ང་ལ་སྤྲད་སོང་། ཁྱི་བསད་ན་བསད། འགྱོད་པ་ག་ཡོད་ཡོད་མ་རེད། མི་མ་བསད་ནི་ཞེ་དྲག་ཡག་པོ་རེད། ཟེར་ནས་པ་ཕ་གིས་དེ་འདྲའི་ལབ་ཀྱི་འདུག་རྒད་པོ་དེ་གིས། པ་ཕ་རྒན་པོ་དང་རྒད་པོ་དང་ཕོ་གསར་དེ་གཉིས་དེ་གིས་ཉི་མ་རྟག་པར་རེ་བཞིན་རྨ་བཀྲུས་ནས་ཕར་ག་ཐུག་ཐུག་རོགས་པ་ཞེ་པོ་ཅིག་བྱས་སོང་། ཟླ་བ་གཅིག་ཙམ་ནས་ཨ་ནི་རྨ་དེ་དྲག་སོང་། དྲག་ནས་ཨ་ནི་གཞོན་པ་དེ་ལ་ལོ་བརྒྱ་ཟེར་གི། གཞོན་པ་དེ་ལ་མིང་ད་ནི་རོགས་པ་བྱེད་མཁན་དེ་ལ་ལོ་བརྒྱ་ཟེར་གི་ཡོད། མི་ཚོ་གིས་རལ་གྲི་འཁྱེར་མཁན་མི་གཉིས་འདུག་མི་དམར་པོ་གཅིག་དང་མི་ནག་པོ་གཅིག་གཉིས་འདུག་འོ་མཐོང་ག་བྱུང་ཤག་ད་དེ་གཉིས་དེ་ཨ་ནི་ལྕམ་སྲིང་དང་མགོན་པོ་གཉིས་ཡིན་པ་རེད། མགོན་པོ་གཉིས་ཀྱིས་ཨ་ནི་ཁྱི་འདི་བསད་ཡིན་པ་འདྲ་འདུག་བ། གནོད་པ་སྐྱེལ་བ་རིན་ཆེན་སྲུང་སྐྱོབ་ཆེད་དུ། ཨ་ནི་མི་ཁ་ཤས་ཀྱིས་མཐོང་ཡ་འདི་མཐོང་ཡིན་པ་རེད། གཞོན་པ་དེ་གིས་རྒྱལ་བ་རིན་ད་ཁྱོད་ག་པར་འགྲོ་ག་ཟེར་གི་འདུག་ང་མར་རྒྱ་གར་འགྲོ་གི་ཡིན། ཁོ་ཡང་རྒྱ་གར་འགྲོ་གི་ཡིན་ཟེར་ལབ་ས། ལབ་ན་ཁྱོད་རང་དེ་ནང་ལ་ནང་ནས་མི་གཙོ་བོ་སུ་རེད་དེ་ལ་ཡང་སྐད་ཆ་བྱས། དེ་འགྲིག་གི་རེད་ཟེར་ན་འགྲོ་ཆོག་གི་རེད། བྱས་བྱས་དུས་ཨ་ནི་ཨོ། པ་ཕ་རྒད་པོ་དེ་ལ་ཡང་ཞུས་དུས་ཁྱོད་རང་འགྲོ་ན་འགྲིག་གི་རེད་ཟེར་ལབ་བྱས། ཨ་ནི་དཔོན་པོ་ལོ་བརྒྱ་ཁོ་རང་མཉམ་དུ་རོགས་པ་དེ་ཁྲིད་བྱས་ཕེབས་པ་ཡིན། ཞག་མང་པོ་བཅད་བྱས་ཨ་ནི་མར་རྒྱ་གར་ལ་མར་ཕེབས་པ་ཡིན། ཤིང་ནགས་ཟེར་ནས་ད་ལམ་ཁ་ག་གེ་ཡོད་མ་རེད་པ། ཤིང་ནགས་ནགས་རོང་དེ་འདྲའི་ཞེ་པོ་བརྒལ་ནས་ཕེབས་དགོས་རེད་པ། ཉི་མ་མང་པོ་མར་ཕེབས་ནས་ཉིན་གཅིག་ལུང་གཤོང་ཆེན་པོ་ཞེ་པོ་ཅིག་ཐག་རིང་པོ་ཞེ་པོ་ཡོད་དེ་ཡི་ལུང་གཤོང་ཞིག་ནང་། ཨ་ནི་ནགས་མཐུག་པོ་ཞེ་པོ་ཅིག་བྱས། ཨ་ནི་ཆུ་ཡས་ནས་གཞུང་ཆུ་ཐག་རིང་པོ་མར་རྒྱུག་དེ་ཉིན། ཨ་ནི་དེ་འདྲས་ཕྱིན་པ་ཡིན། ཨ་ནི་ད་དགོང་དག་ཉི་མ་ལ་ཐལ་མེད་ཐལ་ཕྱིན་ལ། ཨ་ནི་ལུང་པ་དེ་ནས་ཡར་སེམས་ཅན་མི་བོང་ཚད་བྱས་པ། ཆེ་བ་དེ་འདྲའི་ཅིག་གཟུགས་ཕལ་ཆེར་མི་དང་གྲོག་པོ་བཅས་དེ་གཉིས་ཡོང་གི་འདུག་ཐག་རིང་པོ་ནས་གཟིགས་པ་ཡིན་པ་རེད། ལོ་བརྒྱས་ང་ལ་དེ་སྐད་ཆ་དྲིས་སོང་། དེ་ག་རེད་ཟེར་ཉིན་དེ། ཨ་ནི་རྒྱལ་བ་རིན་པོ་ཆེ་སྔས་མ་བོད་ལ་ཡང་སྲིན་པོ་དེ་འདྲ་བྱུང་བ་རེད། ལོ་རྒྱུས་ཐོས་མྱོང་སོང་། སྲིན་པོ་ཡིན་པ་འདྲ་གསུངས་པ་ཡིན། ལོ་བརྒྱ་ལམ་སང་པའི་ན་གཞོན་ཡིན་ཙང་ཨ་ནི་བཞད་བྱས་ལམ་སང་གྱེས་ཕྱིན་སོང་། བལྟས་བལྟས་པས་སེམས་ཅན་དེ་གཉིས་ཀྱིས་ཆུ་ལ་ཆུ་བརྒལ་ནས་ཕར་ཕྱོགས་ངོས་ལོགས་ལ་ཕར་ཕྱིན་བྱས་ནགས་ཚལ་ནས་ཐང་ཤིང་བཅད་ནས་ཡལ་ག་ཚོ་བཅད་ནས་གྲུབ་ནས། ཨ་ནི་ལག་པ་ལ་འཁྱེར་ནས་ཚུར་རོལ་ལ་ཡར་བརྒལ་ནས། ཨ་ནི་ཁོ་གཉིས་ཤུགས་ལ་ཡོང་གི་འདུག་རྒྱལ་བ་རིན་པོ་ཆེ་གིས་ལོ་བརྒྱ་དཔུང་པོ་སྒང་ལ་ཕྱག་བཀྱགས་བྱས། ཨ་ནི་བོད་ནས་ཕེབས་པ་ཡིན། ཆུ་ཆེན་པོ་ཞིག་རྩ་ལ་སླེབས་དུས། ཨ་ནི་ལོ་བརྒྱ་གི་མགོ་ལ་ཡར་ཆུ་བརྒྱབ་བྱས། ཨ་ནི་ལོ་བརྒྱ་ཡང་བསྐྱར་དྲན་པ་ཡོད་པ་ཆགས་སོང་། ཡང་དྲན་ལོ་བརྒྱ་དང་ཁྲིད་མཉམ་དུ་ཕེབས་ཀྱི་ཡོད། གདོན་འདྲེ་གཉིས་དེ་ཡང་བསྐྱར་པས་སླེབས་ཡོང་གི་འདུག་ཐག་རིང་པོ་དུ་མཐོང་འདུག་ཡང་ལོ་བརྒྱ་པ་བརྒྱལ་སོང་། བརྒྱལ་འགྲོ་དུས་སླར་ཡང་ལོ་བརྒྱ་ཨ་ནི་དཔུང་པོ་སྒང་ལ་བཀྱགས་བྱས་ཨ་ནི་བོད་ནས་ཕེབས་པ་ཡིན། རི་མང་པོ་ལུང་མང་པོ་བསྟན་ནས་ཡོང་ཡིན། དགོང་དག་རི་ཁྲོད་ཅིག་སླེབས་སོང་། མཚམས་བསྡད་མཁན་རི་ཁྲོད་དེ་འདྲས་པས་མཚམས་བསྡད་མཁན་དེ་འདྲས་འདུག་ཨ་ནི་ཁོ་མཚམས་པ་དེ་ཚོ་ལབ་པ་ཡིན། དེ་འདྲས་དེ་འདྲས་འདུག་བཤད་དུས་མཚམས་པ་དེ་ཚོ་གིས་འདི་སྲིན་པོ་མ་རེད། འདི་མི་འདྲེ་རེད། མི་གསོན་འདྲེ་རེད་ལབ་སོང་། ཨ་ནི་དགོང་དག་དེ་མཚམས་པ་རི་ཁྲོད་པ་དེ་ཚོ་མཉམ་དུ་བསྡད་པ་ཡིན། ཁོ་ཚོའི་ཁ་ལག་སྤྲད་སོང་། ཟས་བྱས། ཨ་ནི་དགོང་དག་ཁང་ཆུང་ཅིག་ནང་ཁོ་གཉིས་བཞག་སོང་། ཨ་ནི་གདོན་འདྲེ་དེ་ཚོ་སླེབས་ཡོང་བསམ་བྱས། ཨ་ནི་སྒོ་བརྒྱབ་བྱས། སྒོ་ནང་ལོགས་ནས་ཡང་རྡོ་མང་པོ་བརྩིགས་བྱས། ཨ་ནི་འདུག་སེ་ཉལ་བ་ཡིན། དགོང་དག་ཡང་རི་ཁྲོད་འདིར་ཕྱི་ལོགས་ནས་ཨ་ནི་གདོན་འདྲེ་གཉིས་དེ་སླེབས་བྱས་ཕྱི་ཐེམ་པ་འོག་ནས་ཡང་ས་དཀྲུགས་བྱས། ཐེམ་པ་ནང་ལོགས་ནས་ལག་པ་གཡུག་གི་འདུག་ལག་པ་གཡུག་ཡོང་དུས་ཨ་ནི་ད་ལོ་བརྒྱ་པས་མིའི་གསོན་འདྲེ་རེད་ཟེར་དུས་ཙམ་པ་ཨ་ནི་ཁོ་ཞེད་སྣང་མེད་པ་བྱས་བྱས་ཁོས་གྲི་འཁྱེར་བྱས་ལག་པ་ལ་བརྒྱབ་བྱས་ཨ་ནི་བྲོས་སོང་། གདོན་འདྲེ་གཉིས། སང་ཉིན་ངེད་གཉིས་ཉི་མ་ད་ལ་རྩེ་ལ་ཉི་མ་ཤར་ཡོང་དུས་ཨ་ནི་ཞོགས་ཀས་སྔ་པོ་ནས་ཐོན་ཕེབས་ཡིན་པ་རེད། ཁོང་རྣམ་པ་གཉིས་ རི་གཟར་པོ་ཞེ་པོ་ཅིག་བྱས་ཨ་ནི་རི་རྩེར་སླེབས་ཡོང་དུས་རི་རྩེ་ནས་མར་བལྟས་དུས་གདོན་འདྲེ་གཉིས་དེ་མི་ནི་གཞུག་ལ་བསྡད་ཡོང་འདུག་ཨ་ནི་ཡིན་ན་མར་སྒོར་རྡོ་མང་པོ་ཞེ་པོ་ཅིག་མར་བབས་ཏོ་རི་བྱས། ཨ་ནི་ཆེ་དེ་དེ་བསད་ཚར་སོང་། ཆུང་བ་དེ་ནི་བྲོས་འགྲོ་སོང་། ད་དེ་ནས་མར་བྱས་ད་དེ་རིང་སང་བྱས་ན་ཕལ་ཆེར་ག་བ་ནས་ཁྱེར་གི་ཡིན་ན། ཀྲུ་ཀྲིང་ཆེ་དུ་བ་བྱས་ནས་ཁྱེར་གི་ཡིན་ན་མེ་ཆུ་ཁ་ཉུག་མེ་ཆུ་ཁ་དེ་ཀོང་པོ་མི་རིགས་ཡིན་པ་རེད། ཀོང་པོ་ནས་ཆད་ཡོང་རྒྱུ། མེ་ཆུ་ཁ་དེ་ཚོ་ཀོང་པོ་དང་ས་འབྲེལ་ཁྱེར་གི་ཡོད་རེད། ག་བ་བྱས་དུ་བ་བྱས་ནས་མར་ཕེབས་ཡོང་གི་ལམ་ཁ་ཁྱོན་ནས་མེད་པ་བྱས་ནས་དེ་འདྲ་ཕེབས་ཡོང་གི་ཡོད་པ་རེད། ཨ་ནི་དེ་ནས་མར་ཕེབས་ནས་མོན་ཡུལ་ས་མཚམས་ཨ་ནི་སླེབས་རན་དུས་ད་ཅག་མེད་པ་ལྟོ་ཐོབ་ཤེས་བྱེད་ས་མི་ཡོད་ས་ལ་ཕར་སླེབས་ཡོང་གི་ཡིན་པ་རེད། དེ་འདྲའི་གི་ཨ་ནི་པའི་ལ་གང་ཅིག་སླེབས་སོང་། དེ་ནས་མར་རྒྱ་གར་ཨ་ཙ་ར་ཅིག་ཨ་ནི་སླེབས་ཡོང་འདུག་མི་ནས་ཡ། དེ་ཨ་ཙ་ར་ཡོང་ས་དེ་བ་ཅིག་ལ་ཨ་ནི་ཁྱིམ་ཚང་ཡང་ཁ་ཤས་ཅིག་འདུག་དེ་ནས་ཁྱི་ཁ་ཤས་ཅིག་རྒྱུག་ཡོང་། སོ་རྒྱག་ག་ཡོང་ནས་རྒྱལ་བ་རིན་ཆེན་ཁོང་ཉིད། སོ་རྒྱག་ག་ཡོང་དེ་རྒྱ་གར་ཨ་ཙ་ར་དེ་གིས། རྡོ་གཉིས་གཞུས་སོང་ཟེར་ཁྱི་ལ། ཁྱི་དེ་གྱད་བྲོས་ཕྱིན་སོང་ཟེར། རྡོ་གཉིས་རྒྱལ་བ་རིན་པོ་ཆེ་གིས་ཕར་གཟིགས་དུས་ཙམ་པ། དངུལ་རྟ་རྨིག་པ་རེད་བཞག་ཟེར་རྡོ་གཉིས་དེ། དེ་བྱས་དུས་ཨ་ནི་ལོ་བརྒྱ་བཏང་ཡིན་ཕི་ནས་རྡོ་གཉིས་དེ་ཚུར་སྒྲུག་བྱས་རྒྱ་གར་ལ་ཡ། ཁྱེད་ཚོར་རྡོ་གཉིས་དེ་མ་དགོས་པས་ཟེར་ཁོ་ལ་སྟོན་ཤོག་ཟེར། ནི་སྒྲུག་བྱས་ལོ་བརྒྱ་གིས་ཁྱེར་བྱས་རྡོ་དེ་ཕར་ཁྱེར་གི་མེད་པས་ཟེར་ནས་ཁྱེར་གི་མེད་ཟེར་ལབ་ས། ཨ་ནི་དེ་བྱས་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་གཟིགས་དུས་དངུལ་རྟ་རྨིག་པ་རེད་བཞག་ཟེར། དེ་བྱས་དུས་ཨ་ནི་རྒྱ་གར་ད་ནི་རྡོ་གཡུག་མཁན་དེ། ལྷ་ཆོས་སྐྱོང་སྲུང་མའི་སྤྲུལ་པ། ཨ་ནི་རྡོ་ལ་སྤྲུལ་བྱས་ཡིན་རྒྱུ་ལམ་ཁ་ལ་ཡ། སོ་བཤད་ཡག་ལྷ་ཡི་དངོས་གྲུབ་གནང་ཡིན་པ་འདྲ། ཐུགས་ལ་དགོངས་སོང་། དེ་ནས་མར་ཨ་ནི་བལ་ཡུལ་ནེ་པཱལ་བྱ་རུང་ཁ་ཤོར་ལ་འབྱོར་བ་ཡིན་པ་རེད། དེའི་མིང་ལ་རྒྱ་གར་བལ་པོ་ཁོ་རང་ཚོ་སྐད་ལ་ག་མ་རུང་ཡ་ཟེར་གི་བ་རེད། ག་ད་པུར་ཡ་ཟེར་གི་འདུག་ཧུན་གོང་མའི་ཚེས་པ་4། བལ་པོ་ཁོ་གོམ་རྒྱལ་སར། ཨ་ནི་རྒྱལ་པོ་དང་ཁོ་གོམ་གྱི་རྒྱལ་པོ་དང་བཙུན་མོ་དེ་ཚོ་ཡང་རྒྱ་གར་ལ་མར་གནས་སྐོར་འགྲོ་ཡག་གྲ་སྒྲིག་བྱས་ནས་འདུག་གྲ་སྒྲིག་བྱས་བྱས་ཨ་ནི་ཁོ་ཚོ་འགྲོ་ལོང་མེད་ཉི་མ་ཁ་ཤས་ཅིག་སྒུག་དགོས་ཡ་ཆགས་སོང་། དེ་དུས་ཨ་ནི་ང་གཉིས་མཆོད་རྟེན་བྱ་རུང་ཁ་ཤོར་ལ་ཨ་ནི་ཕེབས་བྱས་གནས་མཇལ་དེ་ཚོ་ཞིབ་ཚགས་བྱས་འདུག་བྱས་ནས་ཆ་ཚང་བྱས་ནས། ཨ་ནི་ཁོ་གོམ་གྱི་རྒྱལ་པོ་དང་བཙུན་མོ་དེ་ཚོ་གང་ག་ཕྱག་ལ་བྱས་ནས་ཨ་ནི་རྒྱ་གར་ལ་གནས་སྐོར་ལ་ཕེབས་པ་ཡིན། དེ་ལྟར་ཟླ་བ་གཅིག་ཙམ་སོང་བའི་མཐར་བལ་པོ་རྒྱལ་པོ་དང་བཙུན་མོ་དེ་གྱད་དེ་ཨ་ནི་བྱང་ཕྱོགས་ལ་ཡ་བྱང་བརྒྱུད་ནས་ཕེབས་ཡ་རེད་ཤག་ནི་ང་གཉིས་ལྷོ་ལམ་བརྒྱུད་ནས་ཡིན་དུས་ཙམ་པ་ཨ་ནི་ང་ཚོ་ཁ་ཁ་ཆགས་བྱས་རྒྱལ་པོ་བཙུན་མོ་དེ་ཚོ་གིས་གསེར་སྲང་ཨ་ནི་དེ་འདྲའི་རྒྱལ་བ་རིན་པོ་ཆེ་ལོ་བརྒྱ་གཉིས་ལ་ལམ་ཁ་ལ་ཡ་འགྲོ་སོང་བཏང་ཡ་དེ་འདྲའི་ཞལ་འདེབས་གནང་སོང་དུ་གསུངས་ཤག་དེ་བྱས་དུས་ཨ་ནི་རྒྱ་གར་མང་པོ་ཅིག་འཛོམས་བསྡད་ཤག་འཛོམས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཞེ་པོ་ཅིག་ལྟ་གི་འདུག་ཁོང་ཚོ། ལྟ་དུས་དེ་ནས་མི་གཅིག་ཕར་ཕྱིན་བྱས། རྨོག་ཅིག་རྒྱ་གར་རྨོག་ཅིག་ཁྲིད་བྱས་སླེབས་སོང་། རྒྱ་གར་རྨོག་དེ་ཨ་ནི་བརྟག་དཔྱད་བྱེད་ཤེས་མཁན་ག་རེ་ཡིན་མིན་དེ་ཞེ་པོ་མཁས་པ་ཅིག་ཡིན་པ་འདྲ་འདུག་བ། སྐུ་གཟུགས་ལ་ཡང་བརྟག་དཔྱད་བྱེད་མཁན། མཚན་མཁན་མཁས་པ་ཅིག་ཨ་ནི་རྒྱ་གར་སྐྱེ་དམན་དེ་གིས་ཁྲིད་བྱས། རྒྱལ་བ་རིན་པོ་ཆེ་ཕར་ཁྲིད་བྱས། གདན་ཁྲིའི་སྒང་ལ་བཞུགས་བཅུག་ན་བཟའི་སྒང་མར་ཕུད་བྱས་ཁོས་བརྟག་དཔྱད་བྱས། བརྟག་དཔྱད་བྱས་ཚར་དུས་གུས་ཞབས་ཞེ་པོ་ཅིག་བྱེད་ཀྱི་འདུག་རྒྱ་གར་སྐྱེ་དམན་རྨོ་མོ་དེ། ཨ་ནི་མི་དེ་ཚོ་གང་ག་གིས་རྒྱལ་བ་རིན་པོ་ཆེ་ལ་ཡང་ཕྱག་དབང་ཞུས། གུས་ཞབས་བྱས། དེ་བྱེད་ཀྱི་འདུག་དུ་གསུངས་ཤག་དེ་དུས་ང་གཉིས་ཀ་རྒྱ་སྐད་ཕལ་པ་ཙམ་ཡང་ཨ་ནི་བས་མ་ཤེས་པའི་སྐབས། ཕར་སྐད་ཆ་བཤད་ཐུབ་ཀྱི་མི་འདུག་ཞག་གཅིག་ཙམ་རིང་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་ཞིང་སྨོན་ལམ་རྣམ་པར་དག་པ་བཏབ་པའི་མཚམས་སྦྱར་ཏེ་ལེགས་པར་བྱས་ནས་སོང་བའི་རྒྱ་གར་དེ་ཚོ་ལ་ཕར་འདུག་སེ་སྨོན་ལམ་བཏབ་བྱས། དེ་ནས་ཁོ་ཚོས་ཞལ་ལག་ཡང་ཡག་པོ་ཕུལ་གནང་སོང་། ཁོ་ཚོས་ཕུལ་སོང་། དེ་ནས་རྒྱ་གར་དེ་ནས་ཕར་རིམ་པ་རིམ་པ་བྱས་ནས་ཕེབས་ནས་རྨ་བྱ་དང་། ཨ་ནི་སྦྲུལ་དང་འདྲ་མ་འདུག་ཟེར། ད་ནགས་ཀྱི་རང་ཕེབས་ཡིན་པ་རེད་ཐང་། ཨ་ནི་རྩ་ཀུ་ཤ་ཐང་དེ་བྱས་ནས་ཕར་ཕེབས། དེ་འདྲའི་ཅིག་ལ་ཨ་ནི་རོ་ལངས་འདུག་སེ་དེ་ཕེབས་པ་རེད་ད། ད་རོ་ལངས་དེ་ག་རེ་ཟེར་ན་ད་ ཉིན་གཅིག་ཕེབས་ཕེབས་ཕེབས། གྲྭ་པ་གནས་སྐོར་བ་མང་པོ་ཅིག་འཕྲད་སོང་། འདི་མཉམ་དུ་ཨ་ནི་ཕེབས་པ་ཡིན། ཞག་ཁ་ཤས་ཅིག་ཏུ་ཕར་ཕེབས་པ་ཡིན་མཉམ་དུ། ཨ་ནི་གྲོང་སྟོང་པ་ཁྱིམ་སྟོང་པ་ཅིག་ནང་སླེབས་སོང་། དེ་ལ་མི་ཅི་ཡང་མི་འདུག་དེ་བ་དེ་མཐའ་འཁོར་དེ་བ་མི་མི་འདུག་གྲོང་སྟོང་པ་རང་རེད་ཤག་གྲོང་པའི་གྲོང་སྟོང་པ་དེའི་དཀྱིལ་ལ་ཡང་ལྷ་ཁང་བཟོ་འདྲ་ཅིག་ཁང་པ་ཆེན་པོ་ཅིག་འདུག་ཟེར་ནང་ལོགས། དེ་ཨ་ནི་ལྷ་ཁང་དེ་གི་ཕྱི་ལོགས་ཁང་པ་ཡོད་རེད་བ། ད་ཕྱི་ལོགས་ཁང་པ་ཅན་དེའི་ཁྱམས་ར་ནང་ལ་བཞུགས་པ་ཡིན། ཁོ་ཚོ་ད་གནས་སྐོར་བ་མང་པོ་དཔོན་གཡོག་གང་ག་ད་མཚན་མོ་ས་རུབ་པའི་ཚོད་ཙམ་ད་ས་རུབ་རོགས་བྱེད་དུ་ཡིན་པ། ལྷ་ཁང་འདྲ་བ་དེའི་ནང་ལོགས་ལྷ་ཁང་ཟུར་ཁང་ཆུང་ཅིག་ཡོད་རེད་བ། དེའི་ནང་ནས་མར་ཐོབ་རྒྱག་སྒོ་རྒྱག་ལ་སྒོ་ཕྱེ་ནས་རོ་ལངས་ཕོ་མོ་གཉིས་འཆམ་འཁྲབ་ཀྱི་འཁྲབ་ཀྱི་བཏོན་ཡོང་སོང་། གཞན་རོགས་པ་དེ་ཚོ་ཆ་ཚང་བྲོས་ནས་སྐད་རྒྱབ་ནས་བྲོས་ནས་འགྲོ་སོང་། རྒྱལ་བ་རིན་པོ་ཆེ་རོ་ལངས་གཉིས་དེ་ཚུར་འཇུས། གཅིག་འོག་ལ་གཅིག་མནན། གཅིག་འོག་ལ་གཅིག་མནན། ཨ་ནི་རྡོ་ཁྱེར་ཟེར་ནས་རྡོ་ཁྱེར་མཁན་མི་འདུག་ག་གེ་ཕར་མནན་ཡག་ལག་ཆ་དང་ཤིང་དང་རྡོ་དང་ག་གེ་ཁྱེར་ཡོང་མཁན་མི་འདུག་ག་ཚོད་སྐད་རྒྱབ་ནས་ཁོ་གཉིས་མནན། ཨ་ནི་རྒྱལ་བ་རིན་པོ་ཆེ་ཁོ་རང་གཅིག་པུ་ལ་ཐུག་ཨ་ནི་རོ་ལངས་གཉིས་ཀྱིས་ཨ་ནི་མགོ་ལ་སྐྲ་ལ་ཡང་འཇུས་བྱས་བསྡམས་ནས་གཅིག་སྒང་ལ་གཅིག་བརྩེགས་བྱས་མནན་ནས། ད་རྒྱལ་བ་རིན་པོ་ཆེ་ཀུན་དགའ་ནོར་ནས་ཕེབས་དུས་ཨ་ནི་གཏེར་སྟོན་རཏྣ་གླིང་པའི་གི་གཏེར་ནས་བཏོན་པའི་ལྕགས་ཕུར་ཅིག་ཡོད། དེ་ཚོ་སངས་རྒྱས་ཡིན་ཙང་དེ་འདྲའི་མཁྱེན་དགོས་པ་རེད། བྱས་ཙང་རྐང་བཙུགས་ནས་རོ་ལངས་ཐུག་ག་ཕེབས་ཡུག་ད་རྒྱལ་སྲིད་སྤང་དགོས་ཡ་སྣ་ཁ་ཅིག་དེ་ཚོ་ཡིན་པ་རེད་ད། ཨ་ནི་ལྕགས་ཀྱི་གཏེར་ཕུར་དེ་ཚུར་བཏོན། དེ་བརྡུངས་པ་ཡིན། རོ་ལངས་གཉིས་དྲན་མེད་དུ་བརྒྱལ་སོང་། ལྕགས་ཕུར་དེ་བཏོན་ཤུལ་ཡོང་དུས། ཨ་ནི་ཁོ་གཉིས་བརྒྱལ་ཚར་དུས་ད་རྡོ་ཁྱེར་ཟེར་ན་རྡོ་ཁྱེར་ཡོང་ཡིན་མི་འདུག་ག་གེ་ཁྱེར་ཡོང་ཡིན་མི་འདུག་ག་ཚོད་སྐད་བརྒྱབ་ནས་མི་འདུག་ད་ཤོག་ད་རོ་ལངས་བཏུས་ཚར་ཡིན་ཤོག་ཟེར་ནས་ཡོང་ནུས་ཀྱི་མི་འདུག་ལས་སླ་པོ། ཨ་ནི་གཞི་ནས་རིམ་གྱིས་ལྟད་མོ་བལྟས་བྱས། ཨ་ནི་སླེབས་སོང་ཁོ་ཚོ། ད་རོ་ལངས་མེད་བཏུས་ཚར་བ་ཡིན་ཟེར་དུས། ཨ་ནི་ཞེ་པོ་ཅིག་པས། ད་ལྟ་དེ་གནས་སྐོར་བ་རོགས་པ་དེ་གྱད་དེ། ད་ཁྱོད་གྲུབ་ཆེན་ཞེ་པོ་ཅིག་ཡིན་པ་རེད། ང་ཚོ་ད་ལྟ་ཁྱོད་རང་མེད་ན་ང་ཚོ་ད་ལྟ་ཨ་ནི་ཁོ་ཚོས་ཁོའི་ལག་པ་བཞག་ཚར་རེད། ང་ཚོ་ཤི་རྗེས་བར་དོ་ལ་སྐྱེས་བསྡད་ཡོད་རེད། ཅེས་ནས་ཞེ་པོ་ཅིག་པས་དགའ་པོ་བྱེད་ཀྱི་འདུག་ཁྱོད་རང་གི་བཀའ་དྲིན། ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ང་ཚོ་ད་ཚེ་བསྡད་རྒྱུ་བྱུང་བ་རེད། དེ་འདྲ་བཤད་ཀྱི་འདུག་གང་ག་པས་རྒྱལ་བ་རིན་པོ་ཆེ་ལ་ཡང་ཕྱག་འཚལ་ངུས་དེ་འདྲ་བྱེད་ཀྱི་འདུག་ཨ་ནི་ཞབས་ལ་ཡང་རྒྱལ་བ་རིན་པོ་ཆེ་ཞབས་ལ་ཡང་ཕྱག་དབང་ཞུས། ཨ་ནི་རྒྱལ་བ་རིན་པོ་ཆེས་གསུངས་པ་ཡིན། དེ་འཇིགས་སྐྲག་དེ་འཇིགས་སྐྲག་ཆེན་པོ་མ་རེད། དེ་ཚེ་འདི་གི་འཇིགས་སྐྲག་ཙམ་ཅིག་རེད། ད་ང་ཚོ་དམྱལ་བ་ལ་འགྲོ་ན་དེ་ལས་འཇིགས་སྐྲག་ཆེ། འཇིགས་སྐྲག་ཆེ་ཤོས་དེ་དམྱལ་བ་འཁོར་བའི་འཇིགས་པ་དེ་རེད་ཅེས་གསུངས་པ་ཡིན། དེ་ལས་ཡང་ཐར་པ་འདོད་དགོས་རེད་ང་ཚོ། ལས་དཀར་ནག་གི་ལས་འབྲས་ལ་ཡིད་ཆེས་བྱེད་དགོས་རེད། དེ་ལ་ཡིད་ཆེས་རྙེད་ན། རྙེད་ནས། ལས་དགེ་བ་དགེ་སྡིག་གི་ནི་བླང་དོར་ཚུལ་བཞིན་སྲུང་ཐུབ་ཀྱི་རེད། འདི་གལ་ཆེ་ཤོས་དེ་རེད། ང་ཚོ་ད་ནི་རོ་ལངས་སྲུང་ཡ་དེ་འཇིགས་པོ་ཆེ་ཡ་མ་རེད། རྗེ་བཙུན་མི་ལ་རས་པས་གསུངས་འདུག་བ། ནང་གི་སེམས་ཀྱིས་མ་བྲོས་པར། ལུས་པོ་བྲོས་པས་ཅི་ལ་ཕན། རང་སེམས་ཀྱི་འཇིགས་པ་ལས་གྲོལ་དགོས་ཀྱི་རེད། ཨ་ནི་འདི་བཀའ་སློབ་གནང་ཡིན་པ་རེད་རྒྱལ་བ་རིན་པོ་ཆེ། དེ་ནས་ད་སངས་རྒྱས་ཞུ་དགོས་དངོས་པོ་ནི་ཁོ་ཚོ་ད་རོགས་པ་དེ་ཚོ་གང་ག་རོ་ལངས་བཏུས་ཚར། ཕར་ཕེབས་ནས་ཉི་མ་ལྔ་ས་ཆ་ནས་གཞི་ནས་ཨ་ནི་མི་ཐུག་འདུག་གྲོང་པ། ད་སྔས་མ་དེའི་བར་དུ་ལ་ཡ་རོ་ལངས་ཀྱི་འཇིགས་པ་གིས་མི་གང་ག་བོས་ཡ་བོས་བསད་ཡ་བསད་ཚར་ནས་དཔེ་སྟོང་པ་ཉིན་ཞག་ཉིན་ལམ་ལྔ་ས་ལ་གྲོང་སྟོང་པ་ཆགས་ཏེ། ད་རྒྱལ་བ་རིན་པོ་ཆེ་ཨ་ནི་རྒྱལ་སྲིད་སྤངས་ནས་ཕེབས་དགོས་ཡ། བྱ་བྲལ་ཕེབས་དགོས་ཡ། དེ་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་བསྐྱེད། ད་གཙོ་བོ་གཅིག་དེ་ཡིན་པ་རེད་དེ་ཚོ། ད་ཡིན་ནའི་རྒྱལ་པོ་བྱས་བཞུགས་ན་དེ་ཚོ་དུས་སུ་རག་གི་མ་རེད་བ། འོ་དེ་སེམས་ཅན་འཇིགས་པ་ལ་ཡ་འདྲེན་ཐུབ་ཀྱི་མ་རེད་བ། ཉི་མ་ལྔ་བཞུགས་ལ་གཞི་ནས་མི་དེ་འདྲས་ཐུག་སོང་ས། དེ་འདྲས་ཚོ་ཁྱེད་ཚོ་ག་འདྲས་བྱུང་བ། སྔས་མ་ང་ཚོ་སྤོ་རྨོ་དེ་འདྲས་ཀྱི་ཅིག་མི་གཉིས་ཨ་ནི་རོ་ལངས་ལ་སྐྱེས་བྱས། ཨ་ནི་ལུང་པ་ཉོ་ཚོང་གཏོང་གསོད་རྒྱུ་གསོད་རྩ་མེད་ཕྱིན་བོས་ནས་ཨ་ནི་དུ་ཡོང་བ་རེད། མི་ཡོང་མ་རེད། ཁྱེད་ཚོ་ཨ་ནི་ག་འདྲས་བྱས་སོང་། ཨ་ནི་ཁོ་ཚོ་རོགས་པ་དེ་ཚོ་གིས་ དེའི་གྲུབ་ཆེན་འདི་གི་བླ་མ་འདི་གིས་འདུག་བསུས་སོང་ཟེར་མཛད་འདུག་ཀྱང་དེ་གར་དེ་ཚོ་ཧ་ལས་ནས་པས། ད་ཁྱེད་ཞེ་པོ་ཅིག་ཡིན་པ་རེད། རྒྱལ་བ་རིན་པོ་ཆེ་གུས་ཞབས་ཞེ་པོ་ཅིག་བྱེད་ཀྱི་འདུག་རོ་ལངས་དེ་གིས་ཨ་ནི་འགྲམ་ལྕག་རེ་རེ་གཞུས་ཡོང་དུས། ཨ་ནི་རོ་ལངས་ཁོ་རང་མར་ཤི་འགྲོ་དུས་མི་གང་ཤི་འགྲོ་གི་ཡིན་པ་རེད། ཁོའི་འགྲམ་ལྕག་ལག་པ་གཞུས་ཚད་གང་ཤི་འགྲོ་གི་ཡིན་པ་རེད།